Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་ངོ་སྤྲོད་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཧྥ་རན་སི་ལ་འཇིགས་སྐུལ་བས་གཏོར་རྒོལ་ཚབས་ཆེན་བྱས་པ་དང་། ཨ་རིའི་ནང་དུ་སྤྱི་མཐུན་ཚོགས་པར་གདན་ཐོབ་མང་བ་བྱས་ཏེ་གྲོས་ཚོགས་ཐེངས་114་པ་དབུ་ཚུགས་ཡོད་པ། དེང་སྐབས་འཛམ་བུ་གླིང་འདིའི་སྟེང་ལ་དམག་འཁྲུག་གི་རྗེས་འབྲས་ལ་དཀྱིལ་ཤར་ཁུལ་དང་ཨ་ཧྥེ་རི་ཁའི་ཁུལ་ནས་སྐྱབས་བཅོལ་བ་ཕོན་ཆེ་བྱུང་བཞིན་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཇིགས་སྐུལ་བས་ཧྥ་རན་སི་གི་རྒྱལ་ས་ཕ་རིས་ནང་དུ་ཚབས་ཆེའི་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱས་ནས་ཉུང་མཐར་མི་12་བསད་པ་དང་མང་པོར་རྨས་སྐྱོན་བཏང་ཡོད་པར་བརྟེན། ཨ་རིའི་སྲིད་འཛིན་ཨོ་བྷ་མས་དྲག་སྤྱོད་དེར་སྐྱོན་བརྗོད་ཤུགས་ཆེན་གནང་ནས་ལག་དམར་བའི་འཚོལ་ཞིབ་ཀྱི་ཐད་ལ་ཨ་མི་རི་ཀས་རོགས་རམ་ཡོངས་སུ་གནང་རྒྱུའི་དམ་བཅའ་གནང་ཡོད་པ་མ་ཟད། འཛམ་གླིང་ཕྱོགས་མཐའ་ཡོངས་ཀྱིས་ཀྱང་དྲག་སྤྱོད་དེར་སྐྱོན་བརྗོད་བྱས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་དྲག་སྤྱོད་ནང་གནོད་འཚེ་ཕོག་མཁན་དང་ནང་མིར་ཐུགས་གསོའི་འཚམས་འདྲི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་གི་ཟུར་ཟའི་དུས་དེབ་ལས་ཁུངས་ཆར་ལི་ཧེབ་ཏྲོ་ཡི་བཀོད་འདོམས་ཁང་གི་རྩོམ་སྒྲིག་པའི་ཚོགས་འདུ་རེས་གཟའ་ལྷག་པ་ཉིན་འཚོགས་པའི་སྐབས། དྲག་འཐབ་པ་ཡོང་ནས་མི་སྡེབ་གསོད་ཀྱི་བྱ་སྤྱོད་ལག་བསྟར་བྱས་ཏེ་སྐབས་དེར་མི་12་ཙམ་བསད་པ་དང་། 11་ཙམ་ལ་རྨས་སྐྱོན་བཏང་ནས་ཧྥ་རན་གྱི་མི་མང་རྣམས་ནི་ཧང་སང་ཧོན་འཐོར་དགོས་པ་ཞིག་བཟོས་ཡོད་པ་རེད། ཧྥ་རན་སི་ནང་མི་ལོ་བཅུ་ཕྲག་མང་པོའི་རིང་བྱུང་མྱོང་མེད་པའི་ཚབས་ཆེའི་དྲག་སྤྱོད་ཀྱི་བྱ་སྤྱོད་དེ་བྱུང་བའི་རྗེས། སྲིད་འཛིན་ཧྥ་རན་ཀོས་ཧོ་ལན་ཏེ་ཡིས་བློན་ཆེན་རྣམ་པའི་ཛ་དྲག་གི་ཚོགས་འདུ་སྐོང་ཚོགས་གནང་སྟེ། དྲག་སྤྱོད་ཀྱི་བྱ་སྤྱོད་དེ་ནི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཅིག་ཡིན་པའི་སྐྱོན་བརྗོད་དྲག་པོ་གནང་ཡོད་འདུག། Un acte d'une exceptionnelle barbarie vient d'être commis. དྲག་སྤྱོད་ཀྱི་བྱ་སྤྱོད་དེས་ང་ཚོ་ཧྥ་རན་སི་ནི་ཧང་སང་ཧོན་འཐོར་དགོས་པ་ཞིག་བཟོས་ཡོད་པ་དང་། ཚབས་ཆེའི་བྱ་སྤྱོད་དེ་ནི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཅིག་ཡིན་པ་དེ་ནི་དོགས་པ་བྱེད་མ་དགོས་པ་ཞིག་རེད། Un choc. Un choc qui est celui d'un འཇིགས་སྐུལ་བའི་བྱ་སྤྱོད་འདིར་སྲིད་འཛིན་ཨོ་བྷ་མ་མཆོག་ནས་ཀྱང་སྐྱོན་བརྗོད་དྲག་པོ་གནང་ནས། རྗེས་འདེད་ལག་དམར་བ་འཚོལ་ཞིབ་ཐེ་བའི་ཧྥ་རན་སིར་རོགས་རམ་དགོས་པ་གང་རིགས་ང་ཚོས་བྱ་རྒྱུ་ཡིན་ཞེས་དམ་བཅའ་གནང་ཡོད་པ་རེད། France is one of our oldest allies, our strongest allies. They have been ཧྥ་རན་སི་ནི་ང་ཚོའི་མཐུན་ཕྱོགས་རྙིང་ཤོས་དང་བློ་སྟོབས་ཆེ་ཤོས་ཀྱི་གྲས་ཤིག་ཀྱང་རེད། ང་ཚོར་དགུ་པའི་11་གི་འཇིགས་སྐུལ་བའི་རྒོལ་རྡུང་དང་། དེ་བཞིན་འཛམ་གླིང་ཕྱོགས་མཐའ་ཡོངས་ནང་གི་འཇིགས་སྐུལ་བས་ང་ཚོར་ཉེན་ཚབས་བཟོ་བའི་སྐབས། ཧྥ་རན་སིས་ང་ཚོ་ཨ་མི་རི་ཀར་རོགས་རམ་མཐའ་གཅིག་ཏུ་བྱས་ཡོད་པ་དང་། ང་ཚོའི་མཐུན་ཕྱོགས་ལ་འདི་འདྲའི་འཇིགས་སྐུལ་བའི་རྒོལ་རྡུང་བྱུང་སྐབས། ང་ཚོ་ནི་དེ་མུར་སྡོད་ཐུབ་ཡ་མེད་པ་ཞིག་རེད། འཇིགས་སྐུལ་བའི་རྒོལ་རྡུང་དེ་ནི་གསར་འགོད་པའི་ཐོག་བཏང་ཡོད་པ་དང་། དེས་ག་རེ་གསལ་སྟོན་བྱས་ཡོད་རེད་ཅེ་ན། ཁོང་ཚོ་ནི་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་ལ་ཞེད་ཀྱི་ཡོད་པ་དེ་གསལ་སྟོན་བྱས་ཡོད་རེད། ང་ཚོ་ཨ་མི་རི་ཀ་དང་ཧྥ་རན་སི་གཉིས་ཐེ་བའི་འཛམ་གླིང་ཡོངས་ཀྱིས་གཅེས་འཛིན་བྱེད་པའི་གཏམ་བརྗོད་རང་དབང་ཁུ་སིམ་དུ་འཇོག་གི་མ་རེད་ལ། འཇིགས་སྐུལ་བར་འཐབ་འཛིང་བྱེད་པའི་ཐད་ང་ཚོ་དང་ཧྥ་རན་སི་གཉིས་མཉམ་ལས་ཀྱི་ལས་དོན་ནི་ཧ་ཅང་གི་ཡག་པོ་བྱུང་གི་ཡོད་རེད། French people, a belief, a universal belief in freedom of expression. ཟུར་ཟའི་དུས་དེབ་ལས་ཁུངས་དེར་འཇིགས་སྐུལ་བའི་རྒོལ་རྡུང་མ་བྱུང་གི་གོང་དུ་དཔེ་དེབ་ཁང་དེས་ཁ་ཆེ་དྲག་འཐབ་པའི་འགོ་ཁྲིད་ལ་ཟུར་ཟའི་རི་མོ་བྲིས་ནས་སྤྱི་ཚོགས་དྲ་ལམ་གྱི་ཐོག་སྤེལ་བའི་རྗེས་སུ། དྲག་སྤྱོད་དེ་བཞིན་ལག་བསྟར་བྱས་ཡོད་པ་དང་། དྲག་སྤྱོད་དེ་བཞིན་ལོ་ན་30་བརྒལ་བའི་སྤུན་མཆེད་གཉིས་ཀྱིས་ལག་བསྟར་བྱས་ཏེ་ས་གནས་དུ་བྲོས་བྱོལ་དུ་ཕྱིན་པའི་རྗེས། ཉེས་ཅན་པ་དེ་གཉིས་ཀྱིས་ད་ཆ་ཧྥ་རན་གྱི་བྱང་ཕྱོགས་གྲོང་ཁྱེར་ཞིག་གི་ནང་མི་ཞིག་བཙན་ཁྲིད་ཀྱིས་ཁང་པ་ཞིག་གི་ནང་གནས་བཞིན་ཡོད་པར་བརྟེན། ཉེན་རྟོག་པས་ལག་དམར་བ་དེ་གཉིས་འཛིན་བཟུང་བྱ་ཆེད་ཁང་པ་དེ་བཞིན་མཐའ་བཞི་བསྐོར་བཞིན་ཡོད་འདུག། ཧྥ་རན་སིའི་ཐོག་འཇིགས་སྐུལ་རིང་ལུགས་པའི་འདི་འདྲའི་རྒོལ་རྡུང་བྱུང་བར་འཛམ་གླིང་ཕྱོགས་མཐའ་ཡོངས་ཀྱིས་ཧྥ་རན་སིར་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཀྱང་དྲག་སྤྱོད་ཀྱི་ནང་གནོད་འཚེ་ཕོག་མཁན་ནང་མི་གཉེན་ཚན་རྣམས་ལ་སེམས་གསོའི་འཚམས་འདྲིའི་གསལ་བསྒྲགས་ཤིག་ཀྱང་རེས་གཟའ་ཕུར་བུ་ཉིན་སྤེལ་གནང་ཡོད་འདུག། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་སྤྱི་མཐུན་སྲིད་དོན་ཚོགས་པར་གདན་ཐོབ་མང་བ་བྱས་ཏེ། གཟའ་འཁོར་འདིའི་ནང་གྲོས་ཚོགས་ཀྱི་དབུ་ཁྲིད་རྣམས་འདེམས་ནས། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་སྤྱི་མཐུན་སྲིད་དོན་ཚོགས་པས་དབུ་ཁྲིད་པའི་ཨ་རིའི་ཆབ་སྲིད་ནང་དུ་དུས་ཚོད་གསར་པ་ཞིག་འགོ་བཙུགས་ཡོད་པ་རེད། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། The Honorable John A. Boehner of the state of Ohio, having received a majority of གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་ཚོས་སྐུ་ཞབས་ཇོན་བྷེ་ནར་གྲོས་ཚོགས་འོག་མའི་ཚོགས་གཙོར་འོས་འདེམས་བྱས་ཡོད་པ་རེད། ཡང་གྲོས་ཚོགས་གོང་མའི་ནང་ སྐུ་ཞབས་མི་ཆི་མེ་ཁ་ནལ་གྲོས་ཚོགས་གོང་མའི་གྲངས་མང་གི་དབུ་ཁྲིད་ལ་འོས་འདེམས་བྱས་ཏེ། ཨ་མི་རི་ཀའི་ཆབ་སྲིད་ཀྱི་གར་སྟེགས་འདིའི་ཐོག་དབང་ཤུགས་ཆེ་བའི་གྲོས་ཚོགས་གོང་འོག་གཉིས་ཀ་སྤྱི་མཐུན་སྲིད་དོན་ཚོགས་པའི་འགོ་ཁྲིད་ཀྱི་འོག་ཏུ་གྱུར་པའི་དུས་ཚོད་གསར་པ་དེ་འགོ་ཚུགས་ཡོད་པ་རེད། དེ་ནི་ན་ནིང་ལོའི་ཨ་མི་རི་ཀའི་རྒྱལ་ཡོངས་འོས་འདེམས་ནང་གྲོས་ཚོགས་འོག་མའི་ནང་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་དེ་སྔ་ལས་མང་བ་འོས་འདེམས་བྱུང་བའི་ཁར། གྲོས་ཚོགས་གོང་མ་འདི་དེ་སྔ་དམངས་གཙོ་སྲིད་དོན་ཚོགས་པའི་འཐུས་མི་མང་བ་ཡོད་པ་ནས་འོས་འདེམས་ཀྱི་འབྲས་བུར་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་མང་བ་ཆགས་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་ལུགས་ལ་འཐུས་མིའི་གྲངས་མང་ཡོད་པའི་སྲིད་དོན་ཚོགས་པ་འདིས་གྲོས་ཚོགས་ཀྱི་ཚོགས་གཙོའི་ལས་གནས་ཟིན་གྱི་ཡོད་པ་མ་ཟད། ཚོགས་ཆུང་ཁག་གི་འགོ་ཁྲིད་ཡང་གྲངས་མང་སྲིད་དོན་ཚོགས་པའི་འཐུས་མི་ཚོས་ཟིན་གྱི་ཡོད་པ་རེད། The motion is not agreed to. The bill is not passed. དེའི་སྔོན་ནས་སྲིད་འཛིན་ཨོ་བྷ་མ་མཆོག་གི་སྲིད་ཇུས་ཁག་གྲོས་ཚོགས་འོག་མའི་ནང་མོས་མཐུན་མ་བྱུང་བར་ལག་བསྟར་བྱེད་མ་ཐུབ་པའི་དཀའ་ངལ་ཆེན་པོ་ཡོད་པའི་སྒང་ལ། ད་ནི་གྲོས་ཚོགས་གོང་མ་འདི་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་ལག་ཏུ་སླེབས་ཡོད་པས། དཀའ་ངལ་དེ་དེ་བས་ཆེ་རུ་འགྲོ་རྒྱུ་ཡིན་འདུག། We recognize the enormity of the task before us. We know a lot of hard work awaits. གྲོས་ཚོགས་གོང་མའི་སྤྱི་མཐུན་སྲིད་དོན་ཚོགས་པའི་དབུ་ཁྲིད་སྐུ་ཞབས་མི་ཆི་མེ་ཁ་ནལ་ཡིས། ང་ཚོའི་ཕྲག་པར་ཡོད་པའི་འགན་འཁྲི་དེ་ཧ་ཅང་གི་ལྗིད་པོ་ཡིན་པ་ཤེས་ཀྱི་ཡོད། དེར་བརྟེན་མ་འོངས་པར་མཉམ་ལས་བྱས་ནས་ལས་དོན་ཁག་བསྒྲུབ་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྤྱི་མཐུན་སྲིད་དོན་ཚོགས་པས་བཟུང་བའི་གྲོས་ཚོགས་ཀྱི་ཚོགས་ཐེངས་དང་པོའི་ཉི་མ་དང་པོ་དེ་རང་ལ། དེ་སྔ་ནས་སྲིད་འཛིན་ཨོ་བྷ་མ་མཆོག་གི་མོས་མཐུན་མེད་པའི་ལས་འཆར་ཞིག་གི་སྐོར་ལ་གྲོས་ཆོད་བཞག་ཡོད། The green light for the controversial Keystone Pipeline. ཁི་སི་ཏོན་ཟེར་བའི་རྡོ་སྣུམ་དབོར་འདྲེན་བྱེད་ཡག་གི་ལྕགས་མདོང་རིང་པོ་ཞིག་ཨ་མི་རི་ཀའི་བྱང་ཕྱོགས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་ནས་ཨ་རིའི་ལྷོ་ཕྱོགས་བར་འཛུགས་སྐྲུན་བྱེད་རྒྱུའི་ལས་འཆར་དེས་ཁོར་ཡུག་ལ་གནོད་འཚེ་ཆེན་པོ་ཡོང་སྲིད་པས། ད་བར་སྲིད་འཛིན་ཨོ་བྷ་མ་མཆོག་གིས་ལས་འཆར་དེར་མོས་མཐུན་མ་བྱས་པར་ལྷག་བསྡད་ཡོད་ན་ཡང་། ད་རེས་ཀྱི་གྲོས་ཚོགས་གསར་པ་དེས་ལས་འཆར་དེ་འགོ་འཛུགས་བྱེད་རྒྱུའི་ཐག་གཅོད་བྱས་ཡོད། If this bill passes this Congress, the president wouldn't sign it. སྲིད་འཛིན་གྱི་ཕོ་བྲང་དཀར་པོའི་མགྲིན་ཚབ་པས་གྲོས་ཚོགས་ཀྱི་ལས་འཆར་དེ་འགོ་འཛུགས་བྱེད་རྒྱུའི་གྲོས་ཆོད་བཞག་ན་ཡང་། སྲིད་འཛིན་མཆོག་ནས་དེར་མཚན་རྟགས་བཀོད་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། གྲོས་ཚོགས་ནང་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་ཚོས་སྲིད་འཛིན་ཨོ་བྷ་མ་མཆོག་གི་ལས་དོན་ཁག་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་རྒྱུ་ཉག་གཅིག་ཆགས་ཡོད་པས། Well, hello, Michigan. ཁ་སང་ནས་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་རིའི་མི་མང་ཚོར་ཐད་ཀར་གྱི་འབོད་སྐུལ་གནང་འགོ་ཚུགས་ཡོད་འདུག། I've only got 2 years left in office. I didn't want to wait for the State of the Union to talk about all. ངོས་རང་ལ་སྲིད་འཛིན་གྱི་ལས་དུས་ལོ་2ལས་ལྷག་མེད་པས། གྲོས་ཚོགས་ལ་རྒྱལ་དོན་སྲི་ཞུའི་གཏམ་བཤད་བྱེད་རྒྱུའི་གོ་སྐབས་དེ་སྒུག་མ་བསྡད་པར། དེ་རིང་མི་མང་ཚོར་ཐད་ཀར་གྱི་འབོད་སྐུལ་ཞུ་བར་ཡོང་བ་ཡིན་ཅེས་གསུངས་འདུག། For the most part, I think what we're going to see is continued gridlock. In this སྲིད་དོན་ཉམས་ཞིབ་པ་ཝི་ལིམ་ཧ་ཝར་གྱིས་མ་འོངས་པའི་ལོ་2འདིའི་ནང་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་དང་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་བར་ཕན་ཚུན་ལྟ་བ་མ་མཐུན་པར་སྐྱོན་འཛུགས་བྱེད་རེས་ཀྱི་ལས་ཀ་མང་ཆེ་བ་ཞིག་བྱེད་མ་ཐུབ་པར་ལྷག་ནས་བསྡད་རྒྱུ་རེད་ཅེས་བརྗོད་འདུག། ཡང་འཛམ་བུ་གླིང་སྟེང་ལ་དམག་འཁྲུག་གི་རྐྱེན་པས་མི་གྲངས་ས་ཡ་མང་པོ་སྐྱབས་བཅོལ་བར་གྱུར་ཡོད་པའི་སྐོར་ཞིག་གཟིགས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ལྷན་ཁང་གིས་ཁ་ས་གཟའ་ཕུར་བུའི་ཉིན་སྙན་ཐོར་བཀོད་གསལ་ལ། དེང་སྐབས་དཀྱིལ་ཤར་ཁུལ་དང་གླིང་ཆེན་ཨ་ཧྥེ་རི་ཀ། དེ་བཞིན་ས་ཕྱོགས་གཞན་ཁག་ཏུ་དམག་འཁྲུག་གི་རྗེས་འབྲས་ལ་འདས་མ་ཐག་པའི་ཕྱི་ལོ་2014ལོ་སྟོད་ཀྱི་ཟླ་བ་དྲུག་པོའི་རིང་ལ་མི་ས་ཡ་ལྔ་དང་ཕྱེད་ཀ་ཙམ་ཁྱིམ་གཞིས་དོར་ནས་གནས་ངེས་མེད་ཀྱི་སྐྱབས་བཅོལ་བར་གྱུར་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་སྤྱི་ཁྱབ་ཨུ་ཐོ་ཇཱན་སི་ཀྱིས། Conflicts that are currently besetting us in the world have resulted in an unprecedented rise. རང་དབང་མེད་པར་ཡུལ་གྱར་ལ་གྱུར་བའི་མིའི་འབོར་དེ་ལྟར་ནི་སྔ་ན་མ་བྱུང་བ་ཞིག་ཡིན་པ་དང་། དམག་འཁྲུག་དེ་ཚོས་རྐྱེན་པས་རྒྱལ་ཁབ་ཚོའི་ནང་གི་གནས་ས་མེད་པར་གྱུར་བའི་ཡུལ་གྱར་མི་སྡེ་དང་། ས་མཚམས་བརྒལ་ཏེ་ཕྱི་རྒྱལ་ཁག་ཏུ་སྐྱབས་བཅོལ་ལ་འགྲོ་མཁན་གྱི་མི་སྡེ་བཅས་གཉིས་པོར་འཚོ་སྐྱོང་བྱས་ཏེ་འགྲོ་གྲོན་མི་འདང་བར་དཀའ་ངལ་འཕྲད་པ་ནི་ཕལ་མོ་ཆེ་བ་རྒྱལ་ཁབ་འབྱོར་པ་ཆུང་བ་རིགས་ཆགས་ཏེ་ཡོད་པ་གསུངས་འདུག། རྒྱལ་ཚོགས་ཀྱི་ལྷན་ཁང་དེས་བརྗོད་པ་ལ་གཞིགས་ན། དེང་སྐབས་སྐྱབས་བཅོལ་བ་ཡོང་གཞི་དེ་དཀྱིལ་ཤར་ཁུལ་དང་བྱང་ཨ་ཧྥེ་རི་ཁའི་ཁུལ་ལ་གྱུར་ཏེ། དེ་སྔའི་ལོ་བཅུ་ཕྲག་མང་པོའི་རིང་ལ་སྐྱབས་བཅོལ་བའི་འབྱུང་ཁུངས་ཀྱི་ཁུལ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་ནས་འགྱུར་ལྡོག་ཕྱིན་ཡོད་པ་གསུངས་འདུག། ལི་བི་ཡའི་ནང་དུ་སྤྱི་གཞུང་མེད་པར་མགོ་མེད་མཇུག་མེད་དང་། སི་རི་ཡའི་ནང་འཁྲུག་བསྡད་ས་ཇེ་ཞན་ཇེ་སྡུག་ཏུ་སོང་བས། མེ་ཌི་ཊེ་རེ་ནི་ཡན་རྒྱ་མཚོ་བརྒལ་ནས་བྲོས་ཐབས་བྱེད་མཁན་མི་འབོར་ནས་ཉེན་ཚབས་ཆེ་བའི་འགྲིམ་འགྲུལ་དེ་འདྲའི་ནང་མི་སྟོང་ཚོ་རྒྱ་མཚོའི་ནང་བསྡིམས་ནས་ཚེ་སྲོག་ཤོར་ཡོད་འདུག། ཉེ་བའི་དུས་ལ་མི་ནག་ཚོང་རྒྱག་མཁན་གྱི་སྐྱབས་བཅོལ་བ་དེ་ཚོའི་ས་ནས་མི་རེ་ལ་ཨ་སྒོར་སྟོང་ཕྲག་གཅིག་གཉིས་ལེན་ཏེ། ཐུར་ཁེ་དང་ཨི་ཇེབ་སོགས་ཀྱི་གྲུ་ཁ་ནས་དོས་སྐྱེལ་གྱི་གྲུའི་ནང་དུ་མི་བརྒྱ་ཕྲག་ཡུ་རོབ་ཕྱོགས་ལ་བཏང་ནས། རྗེས་སུ་གྲུ་དེ་ཚོ་རྒྱ་མཚོའི་ཐོག་གཡུགས་ནས་ཁ་ལོ་བ་དང་བཅས་བྲོས་པས། བཀྲེས་སྐོམ་དང་གྲང་ངར་དང་ན་ཚ་སོགས་ཀྱིས་ཡུལ་སྤོས་བ་མང་པོ་འདས་གྲོངས་སོང་བའི་གྲུའི་རིགས་ཉེ་བའི་གཟའ་འཁོར་གསུམ་གྱི་ནང་ཨི་ཊ་ལིའི་མཚོ་སྲུང་གིས་གསུམ་ཙམ་བར་སྲུང་བྱས་ཡོད་པ་རེད། སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ལེ་བྷ་ནན། ཨི་རག། ཇོར་ཌན། ཏུར་ཀི་བཅས་ལ་སྐྱབས་བཅོལ་བར་མཐུན་རྐྱེན་སྦྱོར་དོན་སོགས་ཀྱི་ལྗིད་ཤུགས་མུ་མཐུད་འཕྲད་པ་དང་། ད་ཆ་སྐྱབས་བཅོལ་བ་མང་ཤོས་ཡོང་ས་དེ་ཕ་ལེ་སི་ཐན་དང་ཨབ་གྷན་ལས་མང་ང་སི་རི་ཡའི་མི་རིགས་ཆགས་པ་སྙན་ཐོར་བཀོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་ལྟ་རྟོག་རེ་སྐུལ་བྱེད་ཡུལ་ལ་མ་གཏོགས་ཐེ་ཇུས་བྱེད་ཀྱི་མེད་པ་དང་། དེ་ལྟར་གྱི་རྒྱལ་ཚོགས་ཀྱི་ལྟ་རྟོག་འོག་ལ་ད་ཆ་སྐྱབས་བཅོལ་བའི་མི་འབོར་དེ་ས་ཡ་13་བརྒལ་བ་དང་། རྒྱལ་ཁབ་ཚོའི་ནང་རོལ་དུ་ཡུལ་གྱར་བའི་མི་འབོར་ས་ཡ་26་ལ་གྱུར་བ་ནི་ད་བར་གྱི་གྲངས་འབོར་ཆེ་ཤོས་ཡིན་འདུག། སྐུ་ཞབས་ཇཱན་སི་གིས་གཞན་གསུངས་པར། As long as old conflicts don't die and new conflicts are adding to the burden. རྩོད་རྙོག་རྙིང་པ་རྣམས་མ་སེལ་ཁར་རྩོད་རྙོག་གསར་པ་བྱུང་རིམ་བཞིན་དུ་དཀའ་ངལ་ལ་སྣོན་པ་བརྒྱབ་སྟེ། དཔེར་ན་ལེ་པ་ནན་ནང་དུ་མི་བཞི་པ་དེ་ད་ཆ་སི་རི་ཡ་ནས་སྐྱབས་བཅོལ་ལ་སླེབས་པའི་མི་ཆགས་པ་ལྟ་བུ། དམག་འཁྲུག་གི་རྐྱེན་པས་སྐྱབས་བཅོལ་བའི་གྲངས་འབོར་དེ་ཚོ་ད་དུང་འཕར་ཉེན་ཡོད་པ་གསུངས་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་12་ཀྱི་ཚེས་28་ཀྱི་ཉིན་མོ་ཇཱ་ཝ་རྒྱ་མཚོའི་ནང་བརྡབ་ལྷུང་བྱུང་བའི་ཨེར་ཨེ་ཤི་ཡ་མཁའ་འགྲུལ་བཟོ་ཚོང་ཁང་གི་གནམ་གྲུ་8500་ཅིག་གི་ཐོག་ལ་མི་162་ཡོད་པ་ནས་མི་50་མན་ཙམ་གྱི་ཕུང་པོ་འཆི་གསོན་བྱུང་བ་དང་། གནམ་གྲུའི་མཇུག་མའི་འཕྲེད་ཤོག་དེ་རྙེད་ཡོད་པ་ཨིན་ཌོ་ནེ་ཤི་ཡའི་རྒྱལ་ཡོངས་འཚོལ་ཞིབ་དང་ཉེན་སྐྱོབ་ལྷན་ཁང་གིས་བརྗོད་ཡོད་པ་རེད། གནམ་གྲུའི་མཇུག་མ་དེ་ནས་སྐད་ཆ་དང་འཕུར་སྐྱོད་ཀྱི་ཐོ་འགོད་ཟིན་པའི་འཕྲུལ་ཆས་སྒམ་ཆུང་ནག་པོ་དེ་ཚོ་ཕྱིར་སོན་ཐུབ་པ་བྱས་ཏེ། གནམ་གྲུ་བརྡབ་ལྷུང་བྱུང་རྐྱེན་རྟོག་ཞིབ་ལེགས་པར་ཡོང་བའི་རེ་བ་བྱེད་བཞིན་ཡོད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དཔོན་རིགས་ལས་བྱེད་ཁྲོད་ལ་ལྐོག་ཟ་རུལ་སུངས་ཀྱི་གྱོད་གཞིའི་ལས་དོན་རྒྱ་ཆེ་སྤེལ་བའི་ཐད་ནས་གནས་ཚུལ་གསར་ཤོས་ཐོན་པའི་ནང་དུ། རྒྱ་ནག་སྲིད་གཞུང་གི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་དབུས་ཀྱིས་གཟའ་ལྷག་པའི་ཉིན་མོ་ལས་ཁུངས་ཀྱི་དྲ་རྒྱ་བརྒྱུད་དེ་གསལ་བསྒྲགས་བྱས་པའི་ནང་དུ། རྒྱ་ནག་རྒྱལ་ཡོངས་བདེ་འཇགས་ཀྱི་སྤྱི་ཁྱབ་ཟུར་པ་ཀྲུའུ་ཡོང་ཁང་ལ་རུལ་སུངས་ཀྱི་ཉེས་སྤྱོད་བསགས་པའི་གྱོད་གཞི་དེ་གཞན་ཁ་ཤས་ཀྱི་གྱོད་གཞི་དང་མཉམ་དུ་ཁྲིམས་ཞིབ་ཚན་པར་བསྐུར་ཡོད་པ་བསྒྲགས་ཏེ། ཁྲིམས་བཤེར་གྱི་ལེའུ་གི་ལམ་བཏིང་ཡོད་འདུག། ཡང་ཁ་ས་གྲོང་ཁྱེར་ནན་ཅིང་གི་དམར་ཤོག་སྤྱི་ཁྱབ་ཡང་ཝེ་ཙི་ལ་སྒྲིག་ཁྲིམས་དང་ཡུལ་ཁྲིམས་རྩ་འགེལ་བཏང་པའི་གྱོད་འཛུགས་འོག་གོ་གནས་ནས་ཕུད་འདུག། པ་ཀི་སི་ཐན་གྱི་ཁྲིམས་བཟོ་གྲོས་ཚོགས་གོང་འོག་གཉིས་དང་འཛིན་སྐྱོང་སྲིད་བློན་དང་རྒྱལ་ཁབ་ཀྱི་དབུ་ཁྲིད་སྲིད་འཛིན་མ་ནུན་ཧུ་སེན་བཅས་ཀྱིས་པ་ཀི་སི་ཐན་གྱི་དམག་མི་ལ་འཇིགས་སྐུལ་གནད་དོན་གྱི་འགྱོད་པ་ཁྲིམས་བཤེར་བྱས་དོན་ལ། དམག་མིའི་ཁྲིམས་ཁང་ལོ་2་ཀྱི་རིང་སྐྱོང་ཆོག་པའི་ཀླན་ཀ་ཅན་གྱི་ཁྲིམས་གཞིར་རྒྱབ་སྐྱོར་ཧ་ཅང་ཆེན་པོས་གཟའ་ལྷག་པའི་ཉིན་སྲིད་འཛིན་ཧུ་སེན་གྱི་མཚན་རྟགས་བཀོད་ནས་ཁྲིམས་ལ་གཏན་འབེབས་བྱས་ཡོད་འདུག། ལས་དོན་དེ་ནི་ཟླ་བ་སྔོན་མ་པ་ཀི་སི་ཐན་གྱི་པེ་ཤ་ཝར་ས་གནས་སུ་དམག་མིའི་སློབ་གྲྭ་གཅིག་ཏུ་ཏཱ་ལི་བན་གྱིས་ཕལ་མོ་ཆེ་བ་ཕྲུ་གུ་བྱས་ཏེ། མི་150་སྡེབ་གསོད་བཏང་པའི་རྗེས་ལ་པ་ཀི་སི་ཐན་གཞུང་གིས་འཇིགས་སྐུལ་ལས་འགུལ་ལ་ཁ་གཏད་ལས་དོན་གསར་ཤོས་ཆགས་ཀྱི་ཡོད་པ་རེད། སྲིད་བློན་ནཱ་ཝཱཟ་ཤེ་རིཕ་གྱིས་པ་ཀི་སི་ཐན་གནས་དང་མ་གནས་ཀྱི་ཐད་ལ་ཐལ་སྤྱོད་པ་དང་འཇིགས་སྐུལ་རིང་ལུགས་ཚོའི་ཕྱོགས་ནས་ཉེན་ཁ་ཧ་ཅང་ཆེ་བས་དེ་དོན་ཁ་གཏད་བྱས་པར་སྤྱིར་བཏང་ངམ་རྒྱུན་ལྡན་དང་མི་འདྲ་བའི་ལས་དོན་སྤེལ་དགོས་པར་གྱུར་པ་བརྗོད་ཡོད་པ་རེད། གཟའ་ལྷག་པའི་ཉིན་མོ་ཧོང་ཀོང་ནང་དུ་སྤྱི་ཁྱབ་དྲུང་ཆེ་ཁེ་རི་ལམ་གྱིས་གྲོས་ཚོགས་ནང་དུ་གཏམ་བཤད་བྱས་པའི་སྐབས་སུ། ཧོང་ཀོང་གཞུང་གིས་ཧོང་ཀོང་གི་2017་ལོའི་འགོ་ཁྲིད་ཀྱི་འོས་བསྡུ་དེ། རྒྱ་ནག་སྐམ་སའི་དམར་ཤོག་སྲིད་གཞུང་གི་འོས་མི་སྔོན་རྩིས་ནས་འདེམས་སྒྲུག་བྱེད་རྒྱུའི་ཐག་གཅོད་གཞིར་བཟུང་འགྲོ་རྒྱུ་ཡིན་པ་བརྗོད་པའི་རྗེས་སུ། མང་གཙོའི་ལས་འགུལ་གྱི་རྒྱབ་སྐྱོར་བ་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཚོས་ཉི་གདུགས་སེར་པོ་འཕྱར་ནས་གྲོས་ཚོགས་ནས་ཕྱི་ལོགས་ཐོན་ནས་ངོ་རྒོལ་རྔམ་སྟོན་བྱས་འདུག། རྒྱ་གར་གྱི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ནང་དུ་རྒྱ་གར་གྱི་ཉེན་རྟོག་པས་ཁ་ས་དྲག་སྤྱོད་པར་དོགས་པ་བྱས་པའི་མི་གསུམ། འབར་རྫས་དང་སྦོམ་བཟོ་རྒྱུའི་ཡོ་བྱད་སོགས་ཕོན་ཆེ་ཁོང་ཚོའི་བདག་གཉེར་ཡོད་པའི་འོག་འཛིན་བཟུང་བྱས་འདུག་པ་དང་། མི་དེ་རྣམས་རྒྱ་གར་གྱིས་བཀག་འགོག་བྱས་པའི་མུ་ཇ་ཧི་དིན་ཟེར་བའི་ཚོགས་པའི་ཚོགས་མི་ཡིན་པར་དོགས་པ་བྱེད་ཀྱི་འདུག། རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ཀྱི་གྲོང་ཁྱེར་ཝ་ཌོ་ད་ར་རུ་བོད་རིགས་མཐོ་སློབ་སློབ་ཕྲུག་ཚོགས་པས་རྒྱ་གར་སློབ་ཕྲུག་གྲོགས་པོ་མཉམ་དུ་གཟའ་འཁོར་འདིའི་ནང་པར་རིས་ཀྱི་འགྲེམས་སྟོན་ཅིག་སྤེལ་ཏེ། རྒྱ་གར་གྱི་མི་རབས་གསར་པའི་ཁྲོད་ལ་རྒྱ་གར་དང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་དང་། བོད་ནང་དུ་རྒྱ་ནག་གི་བཙན་འཛུལ་འོག་ལ་རང་དབང་གི་སླད་དུ་བོད་མིས་རང་ལུས་མེར་སྲེག་བཏང་པའི་ཚབས་ཆེའི་ཆབ་སྲིད་ཀྱི་གནས་སྟངས་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཛད་པའི་སྐོར་སོགས་གོ་རྟོགས་དང་། བོད་དང་རྒྱ་གར་གྱི་མི་རིགས་བར་མཐུན་ལམ་སྤེལ་བཞིན་འདུག། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།